ཨོ་སྒོ་ནས་ཅིག་བཅར་དགོས་ཡ་ཚེར་ཆགས་སོང་མི་མང་ཚོ། ཨ་ནི་དེ་ད་ལྟ་ངེད་ཀྱི་དེ་ཆུ་སྐྱིད་སྨྱོན་མ་ཡིན་ན་དེ་ལ་ཡང་སྐྱོ་དགོན་ཅིག་ལ་ག་རེ་ཟེར་ན་དེ། མོ་ད་ལྟ་ག་རེ་ཟེར་དེ། ད་ལྟ་དེ་ཕྱི་རྒྱལ་དང་ཨ་རི་དེ་བ་ལ་མ་འགྲོ་སྔོན་ནས་ཁྱོད་རང་FIR་བྱེད་ཡ་དེ་འདྲ་ཡོད་ན་ད་ལྟ་བྱེད་ན་བྱེད་ཡ་བར་ད་ཁྱོད་རང་། ཧ་གོ་སོང་། ཁྱོད་ཡང་ཨ་རི་དེ་བ་སླེབས་ན་ཁ་སྐྱིད་བདེ་པོ་བཤད་མ་ཡོང་ཨ། ད་ལྟ་ང་བསྡད་ཡོད་འདུག་ག་ཁྱོད་རང་ད་ལྟ་དེ་ག་བ་བསྡད་ཡོད་ན་བསྡད་ཡོད་རེད། ཁྱོད་རང་ག་བ་བསྡད་ཡོད་ན་བསྡད་རེད། ཁྱོད་རང་FIR་བྱེད་ཡ་དང་ག་རེ་རི་པོར་ཊི་སྤྲད་ཡ་དང་ག་རེ་བྱེད་ཡོད་ན་ཁྱོད་རང་ད་ལྟ་བྱེད་ཞུ་མ་ཞུ། ཧ་གོ་སོང་། ཡང་ཁྱོད་ཨ་རི་དེ་བ་སླེབས་ན་ཡང་ཁ་སྐྱིད་བདེ་པོ་བཤད་མ་ཡོང་མ་ཞུ། ཡང་ཁྱོད་ཨ་རི་སླེབས་ཐུབ་ན་ཁ་ཚེ་ང་ཕ་གིར་བསྡད་དུས་ཅི་བཤད་མི་འདུག་ཕ་གིར་བསྡད་ཁྱོད་ཁ་སྐྱིད་བདེ་པོ་འདུག་ཨ། ཧ་གོ་སོང་། ཁྱོད་རང་ད་ལྟ་ཡང་ཕ་གི་དེ་ཁ་ཚ་ད་ལྟ་ངའི་བི་ཌིའོ་དེ་ག་ན་དེ་སྐད་ཆ་ལྷག་ཤག་ལ་ད་ལ་འདུག་ཨ། འོ་ཁྱོད་རང་ག་རེ་བྱེད་ཡ་ན་FIR་བྱེད་ཡ་ན། ཁྱོད་དང་པོ་ལབ་འདུག་རྒྱུག་པ་སྤྲད་ནས་རྡུང་ཡ་ཡིན་ལབ་འདུག་ཨོ་དཔེ་མི་ལ་པེ་ཤག་སྤྲད་ན་བཀྲ་ཤིས་ནང་རིང་རྡུང་ལབ་འདུག་ཁྱོད་རང་ཚེ་འདི་ནང་ལ་ང་རྡུང་ཡ་རག་གི་མ་རེད་ད། ཁྱོད་རང་རྡུང་ཡ་ན་ཁྲིད་ཤོག་རྡུང་ཤོག་ཁྲིད་ཤོག་ད་སྐད་ཤོག उसका मैं सीधा करेगा ना, ཧ་གོ་སོང་། ག་རེ་བྱེད་ཡ་ན་ངས་བྱེད་ཀྱི་རེད། ཧ་གོ་སོང་། ཁྱོད་རང་ཨ་རི་སླེབས་ན་བྱེད་ན་ཆོ་ཡོད་མ་རེད་ད། ད་ལྟ་ཁྱོད་རང་དེ་ཡོད་རེད་ད་རྡ་རམ་ས་ལ། རྡ་རམ་ས་ལ་ཡོད་ར། ཁྱོད་རང་ག་རེ་བྱེད་ཡ་ཡོད་ན། अभी करके देखो། ད་ལྟ་ཕྱིན་ཏེ། ཧ་གོ་སོང་། རྗེས་ལ་ཡང་དེ་བ་ཕྱི་རྒྱལ་དེ་བ་སླེབས་ར། ཁ་བདེ་པོ་མ་བཤད་མ་ཞུ། ངས་ད་ལྟ་ལབ་ཡོད་ད། ང་སྒྲོལ་མ་ལྕོག་ལ་ཡོད་རེད། ཧ་གོ་སོང་། ཨ་ནི་ཧ་གོ་སོང་། ཨ་ནི་ངས हम तुम्हें क्या करना है, ག་རེ་བྱེད་དགོས་འདུག हम तो हम लोग देख लेगा ना, पुलिस थाना जाके फिर हम लोग बात करेगा ना। वहाँ थाने में जाके दूध के दूध, पानी के पानी करेगा, ठीक है ना? समझ गया ना? ये बहुत अच्छा मशहूर। ཧ་གོ་སོང་།